དགུང་ལོ་33ལ་ཆིབས་བསྒྱུར་གནང་ཡོད་པ་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། དགུང་ལོ་35ལ་ཆིབས་བསྒྱུར་གནང་ཡོད་པ་རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་རྣམ་པ་གཉིས་ཀྱིས་གཟའ་འཁོར་འདིར་ཧྥ་རན་སི་གི་དབེན་པའི་གྲོང་གསེབ་ཅིག་ཏུ་ཕན་ཚུན་མཇལ་འཕྲད་གནང་སྟེ། བོད་རྒྱལ་ལོ་2145བོད་ཟླ་9པའི་བོད་ཚེས་3། ཕྱི་ལོ་2018ཕྱི་ཟླ་10པའི་ཚེས་11གི་ཉིན། རིན་པོ་ཆེ་རྣམ་གཉིས་ཀྱིས་ལྷན་རྒྱས་ལ་གལ་ཆེའི་གསལ་བསྒྲགས་ཤིག་གནང་འདུག། མཇལ་འཕྲད་དེ་ལྟར་གནང་སྟེ་ཕན་ཚུན་རྒྱུས་མངའ་གནང་རྒྱུ་ནི་ལོ་དུ་མའི་ཐུགས་རེ་ཡིན་པས། ད་རེས་ཐུགས་དགྱེས་ཚོར་ཤིན་ཏུ་ཆེ་བ་བཀའ་གནང་ཞིང་། མཇལ་འཕྲད་དེའི་དམིགས་ཡུལ་གཙོ་བོ་ནི། རིན་པོ་ཆེ་རྣམ་པ་གཉིས་ཀྱིས་ཕན་ཚུན་ལ་བཀའ་མོལ་དང་དགོངས་ཚུལ་ལྷུག་པོ་གནང་རྒྱུ་ཡོང་བའི་སླད་དུ། ཐོག་མར་རིན་པོ་ཆེ་རྣམ་གཉིས་ཕན་ཚུན་ངོ་ཤེས་བཟང་པོ་གནང་རྒྱུའི་སླད་དང་། མ་འོངས་པར་ཕན་ཚུན་འབྲེལ་ལམ་གཏིང་ཟབ་གནང་རྒྱུའི་སླད་དུ་ཡིན་པ་བཀའ་གནང་འདུག། མཇལ་འཕྲད་དེའི་སྐོར་ལ་མཇལ་འཕྲད་གནང་ཡུལ་དུ་ཡོད་པ་རྒྱལ་བ་མཐའ་ཡས་རྡོ་རྗེ་མཆོག་གི་བླ་བྲང་གི་ཏྲེ་ཧོར་བླ་མ་མཆོག་ནས་ངོ་སྤྲོད་གནང་གསལ་ལ། མཇལ་འཕྲད་གནང་ས་དེ་ཧ་ཅང་གི་ཁ་ཁུ་སིམ་པོ་དེ་འདྲ་རེད། དེ་ནི་དམིགས་བསལ་གྱི་ཁོང་གཉིས་སྐུ་རྐྱང་མ་གཏོགས་དེའི་བླ་བྲང་ཁག་ཚང་མའི་གི་མི་སྣ་ཆེ་འབྲིང་ཆུང་གསུམ་སུ་ཡང་དེ་གི་ཨ་ནི་སྐུ་བཅར་ལ་དེ་འདྲའི་བཅར་མ་བཅུག་པ་བྱས། ཁོང་རྣམ་པ་གཉིས་གཅིག་པོ་ལ་ཨ་ནི་ཉིན་གཉིས་ཀྱི་རིང་ལ། ཨ་ནི་ཁོང་རྣམ་པ་གི་དགོངས་གཞི་ག་རེ་ཡིན་པ་དེ་བཀའ་མོལ་ལྷུག་པོ་ཕར་ཚུར་ནས་ཁོང་རྣམ་པ་ཐུགས་མཐུན་ཁྲིམས་གཙང་གི་ཐོག་ལས་དེ་འདྲའི་གནང་རེད། ཡང་རིན་པོ་ཆེ་རྣམ་པ་གཉིས་ཀྱི་བཀའ་གྲོས་ཀྱི་ནང་དོན་གྱི་སྐོར་ལ་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བླ་བྲང་གི་མཁན་རིན་པོ་ཆེ་གངས་དབང་མཆོག་ལ་བཀའ་འདྲི་ཞུས་སྐབས་གསུངས་གསལ་ལ། སུ་ལ་མཇལ་འཕྲད་གནང་བ་དེ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ནང་ལོགས་ལ་ནང་རྙོག་ཞིག་ཡོད་བསྡད་པ་དེ་འདུམ་འགྲིག་ཡོང་ཡག་གི་ཆེད་དུ། གདོང་དང་གདོང་གཏུགས་ནས་སྐད་ཆ་བཤད་ན་ག་འདྲ་ཡོང་ས་རེད་ལྟ་ཡག་གི་ཆེད་དུ་གནང་བ་ཞིག་རེད་མ་གཏོགས། དེ་ལས་གཞན་དུ་གྱུར་པ་ཀརྨ་པ་གི་ཡང་སྲིད་དེ་སུ་ཡིན་ཐག་གཅོད་ཟེར་ཡག་གི་ཆེད་དང་། ད་ག་ནང་བཞིན་རུམ་བཏེག་དགོན་པའི་བདག་དབང་དེ་སུ་ལ་ཡོད་པའི་ཐག་གཅོད་ཟེར་ཡག་གི་ཆེད་དུ་མཇལ་འཕྲད་གནང་བ་ཞིག་མ་རེད་ལ། ད་ག་ནང་བཞིན་སྐད་ཆ་ཡང་གསུངས་ཡོད་མ་རེད། དེའི་གི་གནས་ཚུལ་དེ་ཡང་སྤྱི་ཚོགས་ནང་ལོགས་ལ་ཤེས་དགོས་པའི་གནད་དོན་ཞིག་ཏུ་འགྱུར་གྱི་འདུག། རྒྱལ་བ་མཐའ་ཡས་རྡོ་རྗེ་དང་རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལྷན་གཉིས་ཀྱིས་གསལ་བསྒྲགས་ཀྱི་ནང་དུ་ཐུན་མོང་ལ་བཀོད་གནང་གསལ་ལ། ཀརྨ་ཀམ་ཚང་ནང་ཁུལ་དུམ་བུ་གཉིས་སུ་གྱེས་པའི་ཡིད་སྐྱོའི་གནས་ཚུལ་རྣམས་ཇི་ལྟར་སེལ་ཐབས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་དང་། བསྟན་པ་གཅིག་གྱུར་ཡོང་བའི་སླད་དུ་རིན་པོ་ཆེ་རྣམ་གཉིས་ལ་ཐུགས་འགན་ཡོད་པར་ངོས་འཛིན་གནང་སྟེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་པ་ཞིག་ལ་གཟིགས་པ་དང་། འདི་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་མ་འོངས་པའི་གནད་དོན་གལ་ཆེན་ཞིག་དང་། བསྟན་པ་སྤྱི་དང་འགྲོ་བ་ཡོངས་ཀྱི་ཕན་བདེ་དང་འབྲེལ་བ་ཞིག་ཡིན་པས། བསྟན་པ་སྲ་བརྟན་དང་དར་རྒྱས་ཡོང་ཐབས་སུ་རིན་པོ་ཆེ་རྣམ་པ་གཉིས་ཀྱིས་འདི་ལྟར་མཛད་པའི་སྐབས་འདིར། ཀརྨ་བཀའ་བརྒྱུད་པར་གཏོགས་པ་ཡོངས་ནས་ལྷག་བསམ་གྱི་རྒྱབ་རྟེན་དང་དཔུང་གྲོགས་ཞུ་བར་སྐུལ་མ་གནང་འདུག། ཤེས་རབ་དང་སྙིང་རྗེ་ཟུང་དུ་འཇུག་པའི་བསྟན་པ་རིན་པོ་ཆེ་ནང་མཐུན་པོ་ཡོང་རྒྱུ་ནི་ང་ཚོ་ཐུན་མོང་གི་ལས་འགན་ཞིག་ཡིན་པ་གོར་མ་ཆགས་སོ་ཞེས་བཀའ་གནང་སྟེ། རིན་པོ་ཆེ་རྣམ་པ་གཉིས་ཀྱིས་མཚན་རྟགས་བསྐྱོན་འདུག། རིན་པོ་ཆེ་རྣམ་གཉིས་ཀྱི་གསལ་བསྒྲགས་དེ་དྲ་ཐོག་གསལ་བསྒྲགས་གནང་མ་ཐག་ཀརྨ་ཀམ་ཚང་མ་ཚད་བོད་ཕྱི་ནང་གི་བོད་མི་དང་འཛམ་གླིང་ཡུལ་གྲུ་གང་ས་ནས་མི་མང་རྒྱ་ཆེས་ཡུན་རིང་གི་སྨོན་འདུན་འགྲུབ་སོང་ཞེས་པ་སོགས་བརྗོད་དེ་དགའ་ཚོར་རྒྱ་ཆེ་དྲ་ལམ་སོགས་སུ་བསྟན་གྱི་འདུག།